ལོ་རྒྱུས་བདུན་པའི་ལེའུ་གཉིས་པ། ལྷན་རྒྱས་རྣམ་པ། ད་ལྟ་ང་ཚོ་ཡོ་སེབ་ཀྱི་སྤུན་རྣམས་ཀྱིས་ཡོ་སེབ་ཚོང་པ་ཞིག་ལ་བཙོངས་ནས་ཚོང་པ་དེ་ཡིས་ཡོ་སེབ་ཨི་ཇེབ་ལ་ཁྲིད་འགྲོ་བའི་ལོ་རྒྱུས་དེ་ལྟ་གི་ཡིན། ཉིན་ཞིག་ཡོ་སེབ་ཀྱི་སྤུན་རྣམས་ཀྱིས་ཨ་ཕའི་ལུག་ཁྱུ་དེ་དེད་ནས་ཤེ་ཀེམ་ཉེ་འགྲམ་དུ་སོང་བ་རེད། ཡ་ཀོབ་ཀྱིས་ཡོ་སེབ་ལ་ལབ་པ། ཁྱེད་ཀྱི་སྤུན་རྣམས་ཤེ་ཀེམ་ཉེ་འགྲམ་དུ་ར་ལུག་འཚོ་བཞིན་ཡོད་པ་རེད། ད་ཁྱེད་ཁོ་ཚོ་རྩར་སོང་ཞིག་ཟེར་བ་དང་། ཡོ་སེབ་ཀྱང་འགྲིག་གི་རེད་ཞེས་ཞུས་པ་རེད། ཡ་ཀོབ་ཀྱིས་ཡོ་སེབ་ལ། ད་ཁྱེད་སོང་ལ་རང་གི་སྤུན་དང་ལུག་ཁྱུ་རྣམས་ག་འདྲ་འདུག་ཞེས་ལྟ་ཤོག་ཟེར་བ་དང་། ཡོ་སེབ་ཧེབ་རོན་ནས་ཐོན་ཏེ་ཤེ་ཀེམ་ལ་སླེབས་པ་རེད། འོན་ཀྱང་ཡོ་སེབ་ཐག་རིང་པོ་ནས་ཡོང་གི་ཡོད་པ་སྤུན་རྣམས་ཀྱིས་མཐོང་བ་དང་། ཁོང་སོ་སོའི་མདུན་དུ་མ་སླེབས་སྔོན་དུ་ཁོང་ལྐོག་གསོད་བྱེད་རྒྱུའི་ཐག་གཅོད་བྱས་པ་རེད། ཁོ་ཚོ་ཕན་ཚུན་གཅིག་གིས་གཅིག་ལ་ལྟོས་དང་། དེ་ལ་རྨི་ལམ་བཏང་མཁན་དེ་སླེབས་འདུག་ཟེར་བ་རེད། ཤོག་དང་ང་ཚོ་ཁོང་བསད་ནས་ཕྲེང་བ་སྟོང་པ་ནང་དུ་གཡུག་དགོས། གཞན་ན་གཅན་གཟན་གྱིས་ཁོང་ཟ་སོང་ཞེས་ཟེར་གྱི་ཡིན། ད་ང་ཚོ་ཁོང་གི་རྨི་ལམ་དེ་དངོས་གནས་ཡིན་མིན་ལྟ་ཐུབ་ཀྱི་རེད་ཞེས་ཟེར་བ་རེད། དེ་ནས་ཡོ་སེབ་རང་གི་སྤུན་རྣམས་ཀྱི་རྩར་སླེབས་པ་དང་། ཁོ་ཚོས་ཁོ་ཡི་བུ་མདོག་རིང་པོ་ཡོད་པའི་དུག་ལོག་ཡག་པོ་དེ་ཕུད་ནས་ཟས་པ་རེད། དེ་ནས་སྤུན་རྣམས་ཀྱིས་ཡོ་སེབ་ཟས་ནས་ཕྲེང་བ་སྐམ་པོ་ནང་དུ་གཡུགས་པ་རེད། དེ་ནས་ཁོ་ཚོ་ཁ་ལག་ཟ་བཞིན་ཡོད་པའི་སྐབས་སུ་ཨི་ཤི་མ་ཨེལ་པ་ཚོང་པ་ཁ་ཅིག་ཨི་ཇེབ་ལ་འགྲོ་བཞིན་ཡོད་པ་ཁོ་ཚོ་ཡིས་མཐོང་བ་རེད། ཚོང་པ་དེ་ཚོ་ཡིས་རྔ་མོང་ལ་སྨན་སྣ་དང་དྲི་ཞིམ་སྤོས་ཡི་དོ་པོ་འཁྱེར་ཡོད་པ་རེད། ཡ་ཧུ་དཱ་ཡིས་རང་གི་སྤུན་རྣམས་ལ། ང་ཚོ་རང་གི་སྤུན་བསད་དེ་རྫུན་མ་བཤད་པ་ལ་ཕན་ཐོགས་ག་རེ་འདུག་ཁོང་བསད་པ་ལས་ང་ཚོ་ཁོང་ལ་གནོད་མ་བྱས་པར་ཚོང་པ་རྣམས་ལ་བཙོངས་ན་འགྲིག་གི་རེད། གང་ཡིན་ཟེར་ན་ཁོང་ང་ཚོ་ཤ་ཁྲག་གཅིག་པ་གི་སྤུན་ཀྱག་རེད། ཡ་ཧུ་དཱ་གྱིས་ལབ་པ་དེ་ནི་སྤུན་རྣམས་ཀྱིས་མོས་མཐུན་བྱས་པ་རེད། དེ་ནས་མི་ཡིན་པ་ཚོང་པ་ཁ་ཤས་ཁོ་ཚོ་རྩར་སླེབས་པ་དང་། ཁོ་ཚོས་ཡོ་སེབ་ཕྲེང་བ་ནས་བཏོན་ཏེ་ཨི་ཤུ་མ་ཨེལ་པ་ཚོང་པ་ལ་དངུལ་སྒོར་8ལ་བཙོངས་པ་རེད། ཚོང་པ་དེ་ཚོ་ཡིས་ཡོ་སེབ་ཨི་ཇེབ་ལ་ཁྲིད་འགྲོ་བ་རེད། དེ་ནས་ཁོ་ཚོས་ར་གཅིག་བསད་དེ་དེའི་ཁྲག་ནང་དུ་ཡོ་སེབ་ཀྱི་གོས་སྙིང་རྗེ་པོ་དེ་སྦངས་པ་རེད། སྤུན་རྣམས་ཀྱིས་གོས་དེ་ཨ་ཕ་རྩར་ཁྱེར་ནས། ང་ཚོ་ལ་གོས་དེ་རྙེད་བྱུང་། ཁྱེད་ཀྱི་བུ་ཡི་གོས་ཡོད་མེད་ལྟ་དང་ཞེས་དྲིས་པ་རེད། ཡ་ཀོབ་ཀྱིས་གོས་དེ་མིག་མཐོང་བ་དང་། དེ་ནི་ང་ཡི་བུ་ཡོ་སེབ་ཡིན་པ་ཧ་གོ་ནས། ད་དཔེ་བསད་ཤག་ང་ཡི་བུ་གཅན་གཟན་ཞིག་གིས་དུམ་བུ་བཏང་ཤག་ཞེས་ཟེར་བ་རེད། དེ་ནས་ཡ་ཀོབ་ཀྱིས་མྱ་ངན་བྱས་ནས་རང་གི་གོས་ཧྲལ་བ་དང་། རྩྭ་ཕད་གོན་ནས་རང་གི་བུ་ཡི་ཆེད་དུ་ཉི་མ་མང་པོ་མྱ་ངན་བྱས་པ་རེད།